ད་ཤ་ཚ་ཡོད་ཙང་ངས་ཤ་ཚ་བྱས་ནས་བཤད་ཡོད་རེད། ངས་ཤ་ཚ་གས་མ་བྱས་ན་ཨེ་འདུག་ནམ་རྒྱུན་ཡ་ད་བཤད་སྲོལ་ཡོང་ཨ། ལྷ་ཁང་ཡ་ག་སོགས་པ་གི་ཞལ་ཟས་ཁྱིས་ཁྱེར་ནས་ཞལ་འཛུམ་འཛུམ། ལྷ་ཁང་མེས་ཚིག་ན་ཡང་ཞལ་འཛུམ་འཛུམ། དེ་འགྲིག་མ་རེད་པ་ཡ། ཤེས་སོང་ཨ། ད་ཞལ་ཟས་ཁྱིས་ཁྱེར་གི་འདུག་ན་ཨོ་ཨོ་ཁྱི་སླེབས་ཀྱི་འདུག་ག་ཁྱི་སླེབས་འདུག་ག་ཟེར་སྐད་བརྒྱབ་ན་ཨེ་ནི་ཞལ་ཟས་དཀྲུག་འདུག་རེད་རེད་པ། ལྷ་ཁང་ལ་མེ་ཤོར་བའི་ཁ་ཐུག་ལ་ཨོ་ད་མེ་ཤོར་གི་འདུག་ག་ཟེར་སྐད་ལོག་བརྒྱབ་ན་ཨ་དེ་བ་ཅིག་གཏོང་ཡག་ཞུ་ག་པི་པི་སྐད་རྒྱག་ཞུ་ག་དེ་འདྲ་བཟོ་བྱས་ན་ཕྲན་བུ་ཕན་གི་རེད་པ། ཨེ་ནི་མེ་ཤོར་ནས་ཞལ་འཛུམ་འཛུམ་བྱས། ཨེ་ནི་ཞལ་ཟས་ཁྱིས་ཁྱེར་ནས་ཞལ་འཛུམ་འཛུམ་བྱས་ན། སྤྱི་པའི་དོན་དག་ལ་འཐུས་ཤོར་འགྲོ་གི་འདུག་ག་ཤེས་སོང་ཨ། བྱས་ཙང་ངས་དེ་ད་ང་མ་གཞི་ཁ་སང་སྐོར་ཅིག་རེད། ང་ཕྱི་ཁ་གསལ་གཏིང་གསལ་ཕྱི་གསལ་ནང་གསལ་ཅིག་བཤད་བསྡད་ཀྱི་ཡོད་མ་གཏོགས་དེ་ཅིག་འདྲ་ཆགས་སྐོར་བྱས་དཔང་པོར་བྱས་བྱེད་བསྡད་ཀྱི་མེད་ད། ཁྱེད་ཚོ་ཁ་ཤས་ཡང་ད་རྒྱ་གར་ལ་ཕྱིན་པའི་དམར་པོ་ཞིམ་འདྲ་ཤེས་ཀྱི་བསམ་དྲན་གྱི་ཡོད་འགྲོ་ཁ་ཤས། ང་ཚོ་དྲང་པོ་བྱས་ནས་ཁར་ཁ་ཐུག་ཕྱི་གསལ་ནང་གསལ་བྱེད་དགོས་རེད་མ་གཏོགས་ཅིག་འདྲ་ཆགས་སྐོར་ཅིག་གིས་དེ་བྱས་ན་ཡག་པོ་ཡོད་མ་རེད། ང་ཆུང་ཆུང་སྒང་ལ་ཡ། ངའི་རྩེད་མོ་རྩེ་རོགས་ནོར་བུ་གླིང་གའི་གད་པ་དང་རྩེ་ཕོ་བྲང་གི་གད་པ་དེ་ཚོ་གྲས། སྤྱན་གསལ་གླིང་གའི་གད་པ་ཞེ་དྲག་རང་འབྲེལ་བ་ཡོད་མ་རེད། ད་ནོར་བུ་གླིང་གའི་གད་པ་དང་དེ། ག་ས་རྩེའི་གད་པ་དེ་ཚོ་གྲས་ད་རྩེ་ནུབ་རྒྱུད་གད་པ་དེ་དེ་ང་རྩེད་མོ་ཞེ་དྲག་རྩེ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་གྲས་ཁ་གསལ་དེ་ཚོ་བཤད་ཀྱི་འདུག་ག་ཅིག་སྲིད་སྐྱོང་གི་མ་འགྲིག་པའི་བཟོ་འདྲ། ཅིག་ད་ག་ནང་བཞིན་ཕྱག་མཛོད་ཆེན་མོས་མ་འགྲིག་པ་དང་། ཅིག་ཡིག་ཚང་གི་དྲུང་ཡིག་ཆེན་མོ་དེ་འདྲ་གིས་མ་འགྲིག་པ་དང་། ཅིག་ད་ག་ནང་བཞིན་གྱི་ཅིག་ཨ་ནི་བཀའ་བློན་དང་། ཅིག་ཨ་ནི་རྣམ་པ་ཚོས་ཅིག་མ་འགྲིག་པ་དང་། རྩིས་ཁང་གི་རྩིས་དཔོན་རྣམ་པ་ཚོས་མ་འགྲིག་པ་དེ་འདྲ་ཚོ་མང་པོ་བཤད་ཀྱི་འདུག་ག་གད་པ་དེ་ཚོ་གྲས། དེ་ཡག་པོ་ཞེ་པོ་ཞིག་འདུག་ག་ད་ངས་གཞུང་ཞབས་དེ་འདྲ་ལ་ཡང་སྐད་ཆ་དྲིས་ན་དཔང་པོར་བྱས་བྱས་པས་ཁ་གསལ་གཏིང་གསལ་རང་ཤེས་ཀྱི་མ་རེད། ཡང་ཅིག་ད་སྐྱོན་མི་འདུག་སྐྱོན་མི་འདུག་ཟེར་བཟོ་འདྲ་ཅིག་འདྲ་ཆགས་པོ་བྱས་ནས་བཀབ་ཀྱི་འདུག་ག་ང་ཚོ་བཀབ་ཡག་གི་དུས་ཚོད་མ་རེད་ད། བོད་ཤོར་ཚར་སོང་ཨ། སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོ་སྒང་སླེབས་སོང་ཨ། ད་ང་རང་ཆ་བཞག་ནས་ད་ལོ་80་ཙམ་སླེབས་ཀྱི་ཡོད་རེད་པ། ད་ལོ་15 20་ལྷག་བསྡད་ཀྱི་མ་རེད་པ། ཤི་འགྲོ་གི་རེད་པ། གང་ལྟར་བོད་མི་རིགས་མུ་མཐུད་བསྡད་དགོས་རེད་པ། སྤུས་དག་པོ་ཞིག་མ་བྱས་ན་ད་ག་ཅིག་རི་བོང་རྡོ་རྫུས་ཀྱི་བཟོ་འདྲ། ཨེ་ནི། དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་རྒྱུན་ནས་ཡག་པོ་ཡོད་མ་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་དངོས་གནས་སྤྱི་སེམས་ཀྱིས་ཅིག་འཐུས་ཤོར་ས་སྐྱོན་ཤོར་ས་དེ་ཚོ་གྲས་ལ་ཡ་ཁ་གསལ་གཏིང་གསལ་བྱས་ནས་བཤད་དགོས་རེད་མ་གཏོགས་ཅིག་འགྲིག་བསྡད་ཡོད་མདོག་མདོག་རོ་དཔང་པོ་རོ་སྦུག་པོ་རོ་དེ་འདྲ་བྱས་ནས་བསྡད་ན་ང་ཚོ་སྤྱི་པའི་དོན་དག་ལ་འཐུས་ཤོར་གི་རེད། གོ་སོང་ཨ། ཁྱེད་རང་ཚོ་མོས་མཐུན་ཡོད་པས། ཨོ།